དེ་ལས་དེ་རིང་ངས་མ་འདྲ་ཅིག་འཕགས་པ་བཀོད་དེ་ཁ་ཚོན་ངོ་མ་དེ་ངས་ཨོ་ནི་ཀ་ལ་ཡིན་པ། དེ་རིང་ངས་འཕགས་པ་བཀོད་དེ་གང་ནས་དེ་སི་འགྲེལ་བཤད་རྒྱག་གི་ཡིན་ར། ད་འདི་ཡང་ན་དྲི་བ་10ཅན་གོ་དེ་མང་ཆེ་བ་མི་འདུག་ངས་དྲི་བ་40ཅན་གོ་ལེན་གི་ཡིན་ར། དྲི་བ་40ཅན་གོ་དུས་ཚོད་དུས་སུ་འགོར་གི་རེད། ད་འདི་ན་བི་ཌིའོ་ཀོ་ཤན་རེད། འདི་བི་ཌིའོ་ཀོ་ཤན་ར། ད་ཁྱོད་ཚོ་བི་ཌིའོ་དེ་ཡག་པོ་ཅིག་ལྟ་རོགས་བྱེད་ཨ། འདིའི་ནང་ལོགས་ན་མ་འདྲ་བ་ག་རེ་འདུག་ད་ནི་ངས་འདིའི་ནང་ལོགས་ནས་མ་ཤེས་པ་དང་ཚིག་མ་ཤེས་པ་དང་དེ་ནས་དྲི་བ་དྲིས་ལན་མ་ཤེས་པ་དེ་འདྲ་གཅིག་བྱས་ན་ཡོང་སྲིད་གི་རེད། གཅིག་བྱས་ན་ལ་ཡོད་མ་ཡོང་གི་རེད། དེ་ཡིན་ཙམ་པ་འདི་ན་ནོར་གྱི་རེད། ད་ཁོ་སོ་སོ་གཅིག་ང་ཚོ་དེ་ཏག་ཏག་ཅིག་ Question numéro 1. Pour tourner à droite, je regarde à gauche uniquement. Oui, réponse A. Non, réponse B. À gauche et à droite. ད་འདི་ན་ག་རེ་ལབ་ཟེར་ན། ང་ལག་པ་གཡས་ཕྱོགས་ས་ཀྱོག་པ་ཡིན་ལབ་ཟེར་བ། ལག་པ་གཡས་ཕྱོགས་ས་ཀྱོག་པ་ཡིན། Je regarde། ཨ་ནི་ངས་ལག་པ་གཡོན་པ་གཅིག་པོ་ལ་ལྟ་དགོས་རེད་ལབ་ཟེར་བ། ལག་པ་གཡོན་པ་གཅིག་པོ་ལ་ལྟ་ཡོད་མ་རེད། À gauche et à droite ལབ་ཟེར་བ། གཡས་པ་དང་གཡོན་པ་གཉིས་ཆ་ལྟ་ཡ་གལ་ཆེན་པོ་རེད་ཡ། ཁྱོད་འདི་ནས་ལག་པ་གཡས་ཕྱོགས་ས་ཀྱོག་པ་ཡིན་ལབ་ཟེར་བ། Pour tourner à droite། གཡས་ཕྱོགས་ས་འདི་ས་ཀྱོག་ཡ་ལ། ངས་ uniquement ཟེར་ཡ་དེ་གཡོན་ཕྱོགས་གཅིག་པ་ལ་ངས་ལྟ་དགོས་རེད་ལབ་ཟེར་བ། གཡོན་ཕྱོགས་གཅིག་པོ་ལ་ལྟ་ཡོད་མ་རེད་ཡ། གཡས་ཕྱོགས་དང་གཡོན་ཕྱོགས་གཉིས་ཆ་ལ་ཁྱོད་རང་གི་མིག་གིས་ལྟ་ཡ་རེད། འདི་ན་ག་རེ་ལབ་ཟེར་ལབ་ན། འདི་ཡོད་ཨ། céder le passage ལབ་གི་འདུག་ཨ། céder le passage ལབ་ན་མི་གཞན་པ་ལ་ལམ་ཁ་སྤྲད་དགོས་རེད་ཡ། ཁྱོད་ཡིན་གཅིག་མིན་གཉིས་འདི་ལ་ཡིན་གཅིག་མིན་གཉིས་བསྡད་དགོས་ད་ཡོད་མ་རེད། stop བྲིས་བཞག་ཡ་མ་ན་ཁྱོད་ཡིན་གཅིག་མིན་གཉིས་བསྡད་དགོས་རེད་ཡ། stop བྲིས་མེད་ན་ céder le passage ཡིན་ན་ར། ཁྱོད་ངེས་པར་དུ་ཡིན་གཅིག་མིན་གཉིས་བསྡད་དགོས་ཡོད་མ་རེད། ཡར་ཕྱོགས་དང་མར་ཕྱོགས་ཕར་ཕྱོགས་ཚུར་ཕྱོགས་ལ་ཅིག་ལྟ་ར། གཡས་ཕྱོགས་དང་གཡོན་ཕྱོགས་ལ་ལྟ། མོ་ཊ་ཡོང་གི་མེད་ན་ནི་ཁྱོད་རང་འགྲོ་ཡ་རེད་ཡ། མོ་ཊ་ཡོང་གི་ཡོད་ན་ཁྱོད་བསྡད་ཡ་རེད། མི་གཞན་པ་ལམ་ཁ་སྤྲད་ཡ་རེད། ད་འདི་ suite à premier contrôle technique, le renouvellement doit être effectué ལབ་འདུག་ཨ། effectué ལབ་འདུག་ཨ། renouvelle ལབ། renouvellement འདི་ག་དུས་ན་ tous les 2 ans ནི་རེད་ཡ། 2 ans། ད་ལྟ་ངས་ premier contrôle technique ཡོད་ཨ། premier contrôle technique དེ་ལོ་4གི་མཚམས་ནས་རེད་ཡ། མོ་ཊ་གསར་པ་ཡིན་དུས་ཙམ་པ་དང་པོ་contrôle technique བྱེད་རྒྱུ་ཨ། དེ་ལོ་4གི་མཚམས་ནས་རེད། premier technique, contrôle technique དེ་ཚར་སོང་ན་ར། renouvellement བྱེད་རྒྱུ་ཨ། ཡང་བསྐྱར་བྱས་ཏེ་ལོ་2གི་མཚམས་ནས་ཐེངས་མ་གཅིག་གཅིག་བྱེད་དགོས་རེད་ཡ། འདི་ངས་ཁ་རྩང་གཅིག་ལབ་ཡིན་བསམ་སོང་། Premier contrôle technique དེ་ avant 4 ans རེད་དོ་ཨ། renouvellement དེ་ག་དུས་ན་ tous les 2 ans རེད། མོ་ཊ་གསར་པ་ཡིན་དུས་ཙམ་པ་འདི་གཅིག་ཚེ་བའི་རྗེས་སུ་རེད་ཡ། En cas d'arrêt dans un tunnel ར། འདི་ tunnel བྲག་ཁུང་ནང་ལོགས་ནས་ར། བསྡད་ཡ་ལ། En cas d'arrêt dans un tunnel བསྡད་ཡ་ལ། Je coupe le moteur བྱེད་དགོས་ནི་རེད་ཡ། མོ་ཊ་མེ་བསད་དགོས་རེད། Je recherche une fréquence radio pour avoir des informations de sécurité དེ་བི་ཡིན་རེད་ཡ། ཁྱོད་རང་གི་ tunnel ནང་ལོགས་ནས་རེ་ཌི་ཡོ་ཡོང་གི་ར། རེ་ཌི་ཡོ་ལ་ཉན་དགོས་ར། རེ་ཌི་ཡོ་ཉན་པ་རེ་ཌི་ཡོ་ནང་ལོགས་ནས་ཁྱོད་རང་ཨ་ནའུན་སི་བྱེད་ཀྱི་རེད་ཡ། འདི་ཕར་ཕྱོགས་ན་འགག་བསྡད་ཤག་ལབ་ཡ་འདྲ་བོ་དང་། མོ་ཊ་འགག་བསྡད་ཤག་ལབ་ཡ་འདྲ་བོ་དང་། མོ་ཊ་ག་རེ་མེ་ཤོར་ས་ལབ་ཡ་འདྲ་བོ་དེ་ཚོ་ཚང་མ་གོ་རེ་ཌི་ཡོ་ནང་ནས་ཡོང་གི་རེད་ཡ། འདིའི་མིང་ལ་ར། འདི་ན་ཅིག་འདུག་ཨ། འདི་ལ་ niche de sécurité ལབ་ཀྱི་རེད་ཡ། འདི་ལ་ niche de sécurité ལབ་ཀྱི་རེད། འདི་ན་ niche de sécurité ནང་ལོགས་ན་ར། ཁྱོད་རང་འདིའི་མིང་ལ་ extingueur ལབ་ཀྱི་རེད་ཡ། མེ་བསད་རྒྱུ་གོ་དུ་བ་ཡོང་རྒྱུ་གོ་ཡོད་ཨ། འདི་ད་པལ་ཁྱོད་རང་གི་ཁ་པར་བཏང་རྒྱུ་གོ་རེད། འདི་ན་ཅིག་འདུག་ཨ། འདི་ལ་ར་ issue de secours ལབ་ཀྱི་རེད་ཡ། issue de secours, issue de secours དང་ niche de sécurité གཉིས་ཁྱད་པར་ག་རེ་ཡོད་ལབ་ན། tunnel ནང་ལོགས་ནས་མེ་ཤོར་བ་ཡིན་པ་ན་ར། མེ་ཤོར་བ་ཡིན་པ་ན་འདི་ཁྱོད་ལམ་ཀ་ཕྱི་ལོགས་ཐོན་ས་རེད་ཡ། ཕྱི་ལོགས་ཐོན་ས་རེད། མོ་ཊ་ད་ག་རང་བཞག་བཞག་ནས་ཁྱོད་རང་ཕྱི་ལོགས་ཐོན་འགྲོ་དགོས་རེད། མོ་ཊ་ཕྱི་ལོགས་ཐོན་དགོས་དུས་ཙམ་པ་ར། མོ་ཊ་ནང་གི་ལྡེ་མིག་ཡོད། ལྡེ་མིག་དེ་ད་ག་རང་བཞག་ཡ་རེད་ཡ། བཞག་བཞག་ནས་ད་ཁྱོད་ཕྱི་ལོགས་ཁྲིད་འགྲོ་ཡ་རེད། འདི་ niche de sécurité ལབ་ཀྱི་རེད་ཡ། འདི་ནང་འགྲོ་ན་ར། ཁྱོད་རང་མེ་གསོད་ས་མེ་གསོད་སྐད་གོ་དང་ཨ་ནི་ཁ་པར་གཏོང་ས་གཉིས་ཆ་ཡོད་རེད། ད་འདི་ན་འདི་ས་ཆ་ཅིག་འདུག་ཨ། འདི་ན་ banc d'arrêt d'urgence རེད་ཡ། འདི་ལ་ཁྱོད་རང་མོ་ཊ་ཆག་སྐྱོན་བྱུང་བ་ཡིན་པ་ན་འདི་ལ་བསྡད་ཡ་རེད། དེ་མ་གཏོགས་གཞན་པ་ཁྱོད་བསྡད་ཆོག་གི་མ་རེད་ཡ། Avec le permis B, je peux conduire cette camionnette ཟེར། camionnette དེ་དག་འདི་ཁོ་གི་ལྗིད་ཚད་ཡོད་ཨ། 1860་རེད་དོ། 1860་ཡིན་ན་ཏུང་གཅིག་ཚེག་བརྒྱད་འདྲ་བོ་ཅིག་ཡིན་ས་རེད། ཕལ་ཆེར་འདི་ཆོག་གི་རེད་ཡ། འདི་ཆོག་གི་རེད། ཏུང་གསུམ་ཚེག་བརྒྱད་ཡོད་ཨ། གསུམ་ཚེག་ལྔ་ཅན་གོ་ང་ཚོ་ permis B གི་བཏང་ཆོག་གི་རེད་ཡ། དེའི་སྒང་ན་དེའི་སྒང་ལ་ཡོད་རྒྱུ་དེ་ཚོ་རེད་བ། འདི་གསུམ་ཚེག་ལྔ་ jusqu'à གསུམ་ཚེག་ལྔ་རེད་དོ། jusqu'à གསུམ་ཚེག་ལྔ་ཏུང་གསུམ་ཚེག་ལྔ་ཡོད་རྒྱུ་དེ་ཁྱོད་རང་གི་ permis B གི་བཏང་ཆོག་གི་རེད་ཡ། དེ་མ་གཏོགས་གསུམ་ཚེག་ལྔ་ལས་ཡར་བརྒལ་རྒྱུ་གི་ལྗིད་ཚད་འདི་མོ་ཊ་གི་ལྗིད་ཁོག་ཆེ་ཆུང་རེད་ཡ། ལྗིད་ཁོག་ཡོད་ཨ། ལྗིད་ཚད་དེ་ཀི་ལོ་རེད། འདི་ལས་ཡར་སྒང་ང་བརྒལ་བ་ཡིན་པ་ན་ར། ཁྱོད་རང་གི་ཆུ་ཚོད་7ལ་ formation སྤྲད་ཀྱི་ B96 ལབ་ཅིག་ཡོད་རེད། 96, B96 འོ་དེ་ལེན་དགོས་རེད། དེ་སྒང་ལ་འདི་སྒང་ལ་ཤོར་བ་ཡིན་པ་ན་དེ་ལེན་དགོས་རེད། ཆུ་ཚོད་7ལ་ formation ཡོད་རེད། Je circule avec ce véhicule ཟེར། ད་ང་མོ་ཊ་འདི་ཉེས་པ་བཏང་གི་རེད་ཡ། Avec un long trajet ཟེར་ར། J'ai augmenté pression de pneumatique རེད་བ། ཁྱོད་ལམ་ཀ་ཐག་རིང་པོ་ལ་མ་སོང་སྔོན་ལ་རེད་བ། ཁྱོད་རང་གི་མོ་ཊ་སྐེ་བ་ནང་ཕུ་དེ་ཡར་རྒྱང་དགོས་རེད་ཡ། Augmenter ལབ་ན་འཕེལ་བ་རེད་བ། ནང་ལོགས་ཕུ་ཡག་པོ་ཅིག་རྒྱག་དགོས་རེད་ས། De pneumatique sous-gonflée ལབ་ན་མོ་ཊ་ནང་སྐེ་བ་ནང་ལ་དབུགས་མེད་པ་ཡིན་པ་ན་རེད་བ། Améliorer l'adhérence དེ་གོ་མོ་དེ་ཅིག་མ་རེད། Augmenter risque éclatement དེ་ཅིག་རེད་ཡ། Augmenter le risque éclatement ལབ་ན་སྐེ་བ་གས་པ་ཡོད་ཨ། སྐེ་བ་གས་པ། ཁྱོད་རང་གི་སྐེ་བ་ནང་ལོགས་ན་དབུགས་མེད་པ་ཡིན་པ་ན། ཕུ་མེད་པ་ཡིན་པ་ན། Sous-gonflé ལབ་ན་ཕུ་མེད་པ་རེད། སྐེ་བ་ན་ཕུ་མེད་པ་ཡིན་པ་ན་ཁྱོད་རང་གི་ཨ་ནི་སྐེ་བ་གས་ཡག་གི་ཉེན་ཁ་དེ་ཤུགས་ཆེ་ཡོད་རེད་ལབ་དགོས་རེད་ཡ། ད་འདི་le véhicule en feu de détresse est un incendie important ཟེར། འདི་feu de détresse ག་ཡ་དེ་གལ་ཆེན་པོ་རེད་ལ་ཟེར་བ། འདི་feu de détresse རེད། འདི་ཕལ་ཆེར་འདི་ཡིན་ས་རེད་བསམ་སོང་འདུག J'allume le clignotant gauche། ང་འདི་ཕྱོགས་ས་འགྲོ་དགོས་རེད་ཟེར། འདི་ཕྱོགས་ལ། ཕལ་ཆེར་འདི་མ་རེད། ང་རང་ལ་དགོས་ས་རེད། Clignotant འདི་feu de détresse ག་དགོས་མ་རེད། Clignotant gauche བྱེད་དགོས་རེད། ཁྱོད་རང་ཕར་འདི་ཕྱོགས་ས་འགྲོ་དགོས་རེད། འདི་ཕྱོགས་ས་སྐྱོག་ནས་ཕར་འགྲོ་དགོས་འདུག་ཁོ་feu de détresse བཀར་འདུག Feu de détresse བཀར་ན་ཁོ་བསྡད་ཡ་རེད་འདུག་འདི་ནོར་སོང་ཡ། འདི་ནོར་སོང་། དགོངས་དག་དགོངས་དག་འདི་ནོར་སོང་ར། ཁ་ཅིག་ན་ཁོ་le feu de détresse འདི་བཀར་དགོས་རེད་ས། བཀར་དགོས་དེ་གལ་ཆེན་པོ་རེད་ས། Feu de détresse, véhicule en détresse འདི་ན་ཁོ་ན་détresse གང་ན་feu de détresse གང་ན་བཀར་བསྡད་འདུག་ཡ། ཁོ་བཀར་དགོས་རེད་ས། ཁྱོད་རང་གི་ཕར་འགྲོ་དགོས་དུས་ཙམ་པ་feu de détresse དེ་གལ་ཆེན་པོ་རེད་ས། ད་འདི་j'allume le clignotant gauche ངས་འདི་clignotant ཡོད་ཨ། དེ་གཡོན་ཕྱོགས་ས་ལ་སྒར་གྱིས་ང་འདུག་སེ་བྱས་ནས་སྐྱོག་གི་འགྲོ་དགོས་ར། འོ་དེ་རེད། Canette entretien ལབ་ན་ཁྱོད་རང་གི་མོ་ཊ་contrôle technique བྱས་ནས་འགྲོ་དེ། Facultatif de bord de véhicule འདི་ཕལ་ཆེར་facultatif ཡིན་བསམ་སོང་ཅི་སེམས། Indiqué pour tous les véhicules ཟེར་དེ་ད་མ་རེད། ཁྱོད་མོ་ཊ་technique ཅིག་འགྲོ་ཡ་ཅིག་ཡོད་ཨ། ག་རེ། Contrôle technique འགྲོ་ནོ་གི་དེ་གི་ཡིག་ཆ་ཅིག་ཡོད་ཨ། ཡིག་ཆ་དེ་དག་དེ་ཁྱོད་རང་གི་དེ་གང་ཉར་དགོས་རེད་ལ་ཟེར་ཡ། དེ་ཕལ་ཆེར་facultatif འདེམས་ཀ་ཉར་ན་འགྲིག་གི་རེད། མ་ཉར་ན་འགྲིག་གི་རེད་ལ། དེ་ད་ག་རང་རེད་དོ། འདི་ག་ཅི་དེ་ཁྱོད་མོ་ཊ་དེ་contrôle technique བརྟག་དཔྱད་བཏང་ནོ་གི་ད་འདི། བརྟག་དཔྱད་བཏང་ནོ་གི་ཡིག་ཆ་ཅིག་ཡོད་ཨ། མོ་ཊ་དེ་བརྟག་དཔྱད་བཏང་ནོ་གི་ཡིག་ཆ་དེ་ཁྱོད་རང་གི་ནང་ནས་ཉར་ན་འགྲིག་གི་རེད། མ་ཉར་ན་འགྲིག་གི་རེད་ཟེར། འདི་མོ་ཊ་ཚང་མ་སྐོར་ལ་གཅིག་པ་རེད་ལ་ར། མོ་ཊ་ཚང་མ་ལ་གཅིག་པ་མ་རེད་བ་ཡ། དེ་མོ་ཊ་ཚང་མ་ལ་གཅིག་པ་མ་རེད། སོ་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 གི་མོ་ཊ་ཆེད་དུ་རེད། ད་དེ་ན་ངས་ར། Vitesse་20་གང་བཏང་གི་འགྲོ་གི་ཡོད་ཟེར་ར། ཨ་ནི་ང་ག་ལེ་བྱེད་དགོས་རེད་ཟེར། ག་ལེ་བྱེད་དགོས་འདུག་ཨ་ཡ། Je suis en présence de zone d'interdiction འདི་ཡིན་ནི་རེད་ཡ། ཁ་ཅིག་ལ། ང་འདི་ལམ་ཀ་འདི་ལ་ད་མི་འདི་འདྲ་འགྲོ་གི་འདུག་འདི་ལོགས་ན་མི་འགྲོ་གི་འདུག་ཨ། ད་ཐེ་ཚོམ་ཡོད་ས་གི་ལམ་ཀ་རེད་ཡ་དེ། ཁོ་ཚོ་ར་ཁྱོད་ག་ལེ་མ་འགྲོ་ཡིན་པ་ན་ཉེན་ཁ་ཆེན་པོ་ཡོད་རེད། ཁོ་ཚོ་ལ་ཞུ་ཡ་ག་ཅིག་ད་འདི་en agglomération རེད་དོ། ཁོ་དང་མོ་ཊ་གཉིས་ཀྱི་བར་ལག་དེ་ལ་ཁྱོད་རང་གི་བར་སྟོང་ག་ཚད་བཞག་དགོས་རེད་ལབ་ན། མེ་ཊར་1་བཞག་དགོས་རེད་ཡ། མེ་ཊར་1་བཞག་ནས་ད་ཁྱོད་ཕར་འགྲོ་ཡ་རེད། འདི་ནས་མེ་ཊར་1་བཞག་ཐུབ་ཡ་ཕལ་ཆེར་དཀའ་ལས་ཁག་པོ་ཡིན་ས་ར། འདི་མེ་ཊར་1་བཞག་ནས་ད་ཁྱོད་ཕར་འགྲོ་ཡ་རེད། ད་འདི་ད་གིན་དེ་ཡང་བསྐྱར་སླེབས་སོང་ཨ་ཡ། འདི་le feu de détresse དེ་ཡང་བསྐྱར་གལ་ཆེན་པོ་རེད་ས་རེད་ལབ་འདུག་ཨ་ཡ། འདི་ཁྱོད་j'allume le clignotant à gauche འདི་ས་ནས་འགྲོ་དགོས་རེད་ལབ་སོང་ཨ། དེ་ར། འདི་ས་ནས་clignotant འདི་ས་ལ་clignotant ལ་གློག་བརྡ་ར། གློག་བརྡ་དེ་འདི་ས་ལ་སྐྱོག་དེ་ནས་ཁྱོད་ཕར་འགྲོ་ཡ་ར་ཨ་ཡ། Tableau de bord est composé ཟེར་བ། Plusieurs compteurs et voyants ལ་ཟེར་བ། Des compteurs de vitesse et kilomètres seulement། འདི་ཡིན་ནི་མ་རེད་ཡ། དང་པོ་འདི་ཡིན་ནི་རེད། Tableau de bord སྒང་ལ་ར། Plusieurs compteurs et voyants ཟེར། Compteurs, plusieurs compteurs, compteur གཅིག་ཡོད་རེད། ཨ་ནི་vitesse ཡོད་རེད། ད་འདི་ཕལ་ཆེར་འདི་ཡིན་བསམ་སོང་། Seulement འདི་ད་མ་རེད། འདི། ཁོ་སྒང་ལ་ར། Voyant ལབ་ན་གློག་ར། གློག་དང་tableau de bord སྒང་ལ་གློག་དང་འདི་ན་སྣུམ་ག་ཅི་ར། ཨིན་ཇིན་ག་ཅི་ར། འདི་ན་ceinture ག་ཅི་ར། འདི་ན་airbag ག་ཅི་རེད། འདི་clignotant ར། འདི་feu de position ར། འདི་croisement། འདི་feu de route རེད་དོ། ཁོ་ཚོ་ཚང་མ་གློག་སྒང་ལ་ཡོད་རེད་ལ་རེད། ད་འདི་ན་ceinture de sécurité restée faute de trois temps རེད་ཡ། Trois temps། Trois temps རེད། 50་ཐམ་པ་དང་700་ཡིན་ནི་རེད་ཡ། 700་ཡོད་ཨ། Vitesse་50་ཐམ་པ་ཡིན་དུས་ཙམ་པ་ར། ཀི་ལོ་700་ཡིན་དུས་ཙམ་པ་avec force environ། ཁྱོད་རང་གི་འདི་གི་ལྗིད་ཚད་ཅིག་ཡོད་ཨ། ལྗིད་ཚད་ཆེ་ཆུང་དེ་700། ཀི་ལོ་700་རེད་དོ། འདི་ceinture འདི་གི་ར་accident བྱུང་ཡིན་པ་ན། དོང་གསུམ། གི་ཚད་གཞི་གཅིག་ཁོ་རང་གི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཡ། ད་འདི་ཡང་བསྐྱར་ཡོང་གི་རེད་གོ་ཨ་སོ། ད་འདི་absence de usage arrivant derrière et devant moi, usage de clignotant facultatif obligatoire ཟེར། ད་འདི་obligatoire ཡིན་རེད་ཡ། གལ་སྲིད་རྒྱབ་ལོགས་དང་མདུན་ལོགས་ན་མོ་ཊ་ཡོང་གི་མེད་པ་ཡིན་པ་ན་ཡང་ཟེར་བ། usage de clignotant ཁྱོད་རང་གི་clignotant བྱས་ཏེ་འདེམས་ཀ་རེད། ཁྱོད་རྒྱབ་ལོགས་ན་མི་མི་འདུག་མི་ཡོང་གི་མི་འདུག་ཨ། རྒྱབ་ལོགས་ན་མི་ཡོང་གི་མི་འདུག་ཨ། མདུན་ལོགས་ན་མི་འདུག་ཨ། དེ་ན་ཁྱོད་རང་གི་clignotant གློག་བརྡ་དེ་ཕར་ཁྱོད་འདི་ས་འགྲོ་དགོས་པ་མ་གློག་བརྡ་རྒྱག་དགོས་རེད་རྒྱག་དགོས་མ་རེད་ས། གློག་བརྡ་འདེམས་ཀ་རེད་བས་ཡིན་ན་ཡིན་གཅིག་མིན་གཉིས་རྒྱག་དགོས་རེད་ས། ཡིན་གཅིག་མིན་གཉིས་རྒྱག་དགོས་རེད་ཡ། obligatoire རེད། ཁྱོད་རང་གི་མདུན་ལོགས་དང་རྒྱབ་ལོགས་ན་མོ་ཊ་མེད་པ་ཡིན་པ་ན་ཁྱོད་clignotant ཡང་གཡས་ཕྱོགས་དང་གཡོན་ཕྱོགས་ག་བ་ལ་སྐྱོད་དགོས་ཡོད་ན་དེ་ཡིན་གཅིག་མིན་གཉིས་རྒྱག་དགོས་རེད་ཡ། དེ་obligatoire རེད། ད་འདི་ཡོད་ཨ། baisse importante liquide། ད་འདི་liquide འདི་མ་ར་ཆག་སོང་བ་ཡིན་པ་ན་ར། Sans gravité, je continue circuler ཟེར། ཨ་ནི་entraîner problème uniquement en été ཟེར། Pour entraîner sécurité chauffeur de moto འདི་ཡིན་བསམ་སོང་། ཕལ་ཆེར་འདི་རེད། འདི་རེད། འདི་ག་རེ་གི་སྐད་ཆ་རེད་ཟེར་ན། liquide refroidissement རེད་ཡ། refroidissement། refroidissement འདིའི་ནང་ལོགས་ཀྱི་སྣུམ་འདི་རྫོགས་སོང་བ་ཡིན་པ་ན་ར། ཁྱེད་engine དཔེ་ཚ་བོ་ཆགས་ཀྱི་རེད་ཡ། engine དཔེ་ཚ་བོ་ཆགས་ཀྱི་རེད། འདི་entraîne problème uniquement en été ལབ་འདུག་འདི་ད་མ་རེད། འདི་རེད། ད་འདི་རེད་དོ། འདི་sans gravité ལབ་སོང་ཨ། ཉེན་ཁ་ཡོད་མ་རེད། ཁྱོད་རང་ད་ག་རང་མུ་མཐུད་དུ་བཏང་ནས་འགྲོ་ན་འགྲིག་གི་རེད་ལབ་སོང་ཨ། མུ་མཐུད་དུ་བཏང་ནས་འགྲོ་ན་འགྲིག་གི་མ་རེད་ཡ། འདི་liquide refroidissement གི་རྟགས་རེད་ཡ། ད་གལ་སྲིད་tableau board སྒང་ལ་འདི་དམར་པོ་དེ་ཤར་བ་མེད་ན་ཁྱོད་ཡིན་གཅིག་མིན་གཉིས་བསྡད་དགོས་རེད་ཡ། འདི་མ་བསྡད་པ་མེད་ན་ག་རེ་བྱས་ན་engine འདི་ཚ་བོ་ཆགས་བྱས་རྦད་དེ་འགྲོ་ཐུབ་ཀྱི་མ་རེད། ནང་མོ་ཊ་ནང་ལོགས་འཕྲོ་བརླག་འགྲོ་གི་རེད་ཡ། ད་འདི་གཏམ་རྒྱུད་དེ་རེད་དོ། འདི་ཁོ་ceinture ག་ཅི་ག་དེ་ceinture གི་འདི་ག་ལྗིད་ཁོག་ད་མི་གི་ལྗིད་ཁོག་དེ་སྲུང་སྐྱོབ་བྱེད་ཐད་གི་ཚད་གཞི་དེ་ཏུང་3རེད་ཡ། vitesse་50ཐམ་པ་ལ་འགྲོ་དགོས་ན་ར་accident བྱུང་བ་ཡིན་པ་ན་ཁྱོད་རང་གི་protège བྱེད་ཡ་གི་ཀི་ལོ་70ཅན་དགོས་ཡིན་ན་ཀི་ལོ་700ཅན་ཟིག་ཁྱོད་རང་གི་འདི་བྱེད་ཐུབ་ཀྱི་རེད་ཡ། 700ཅན་དགོས། རེད་དོ་ཨ། དེ་བྱས། དེ་ནས་je circule actuellement་75ན་ངའི་མོ་ཊ་vitesse མགྱོགས་ཚད་དེ་75ལ་བཏང་ནས་འགྲོ་གི་ཡོད། སྤྱིར་བཏང་གི་je décide le ralentir ཟེར། ངས་ག་ལེ་བཏང་དགོས་རེད་ཟེར། མྱུར་ཚད་དེ་75རེད་ཟེར། ཡིན་ནའང་ངས་ག་ལེ་བཏང་ནས་འགྲོ་དགོས་འདུག་ཟེར། ག་ལེ་བཏང་དགོས་རེད། ག་རེ་བྱས་ན་གཅིག་ནས་ཁྱོད་རང་དེ་སྐྱོ་ཆེན་པོ་ཅིག་འདུག་ཨ། གཉིས་ནས་འདི་ན་མོ་ཊ་ཚ་ཡོང་གི་འདུག་ཨ། དེ་ནས་བཙན་པ་ཁྱེད་vitesse་70ཐམ་པ་75ན་དཔེ་མགྱོགས་པོ་རེད་ཡ། ད་ཁྱེད་མར་ག་ལེ་མར་བཅག་དགོས་རེད། ག་ལེ་བཏང་དགོས་རེད། དེ་རེད་དོ། ཉེན་ཁ་ཆེན་པོ་འདུག་ཟེར། ད་དེ་entretien son véhicule c'est vérifier l'état de ses pneus ཟེར་ར། ཁོ་གིས་pneu འདི་བརྟག་དཔྱད་བཏང་གི་འདུག་ཟེར། ག་བ་ལ་བཏང་གི་འདུག་ཟེར། འདི་pneu འདི་བརྟག་དཔྱད་བཏང་དགོས་རེད་ཟེར། moins une fois par mois ཅིག་ར། ལོ་གཅིག་གི་ནང་ཐེངས་མ་གཅིག་བཏང་དགོས་རེད་ཟེར། ཟླ་བ་གཅིག་གི་ནང་ཐེངས་མ་གཅིག་དེ་ད་ཟླ་བ་གཅིག་གི་ནང་ཐེངས་མ་གཅིག་ཡིན་པ་རེད་བ་ཡ། འདི་གི་ཕྱིར་ཀ་འདི་གི་ཕྱིར་ཀ་འདི་ངས་ཁ་རྩང་ལ་ཡིན་བསམ་སོང་། འདིའི་ཕྱིར་ཀ་འདི་ཡོད་ཨ། profondeur de pneu ལབ་ན་འདི་གི་ཕྱིར་ཀ་ཕྱིར་ཀ་གི་མཐོ་ཚད་དེ་ལབ་དགོས་རེད། ne doit pas inférieur་1.6ནི་རེད་ཡ། 1.6། ཅེ་འདི་གི་ཕྱིར་ཀ་ཡོད་ཨ། ཕྱིར་ཀ་འདི་གི་མཐོ་ཚད་ཡོད་ཨ། ཐིག་ལུས། pneumatique གི་ཐིག་ལུས། འཁོར་ལོ་གི་ཐིག་ལུས་དེ་ཐིག་ལུས་དེ་ག་ཚད་རེད་ཟེར་ན་1.6རེད། 1.6ལས་ཡར་བརྒལ་ཉན་གི་མ་རེད། ནས་ཟླ་བ་རེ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 འི་ནང་ལོགས་ལ་ཁྱོད་བརྟག་དཔྱད་བཏང་དགོས་རེད་དེ། འཁོར་ལོ་དེ། ད་འདི་ཡོད་ཨ། འདི་ག་ལ་སོང་ན། Dans cette situation, le cycliste ne me regarde pas ཟེར། ལྕགས་རྟ་བཏང་མཁན་འདི་གིས་ང་ལ་ལྟ་གི་མི་འདུག་ལ་ཟེར་ར། ང་མིག་གིས་ལྟ་གི་མི་འདུག་ལ་ཟེར། ངས་དུང་སྒྲ་pipi klaxon ལབ་ན་klaxon ལབ་ན་pipi རྒྱག་འཇུག་གི་ཡོད། འོ་དེ་རྒྱག་དགོས་རེད་ཟེར། དེ་རྒྱབ་ཆོག་གི་མ་རེད། Je fais un appel feu de stop. Feu de stop བྱེད་དགོས་རེད་ཡ། automatique བྱེད་དགོས་རེད། Je ralentis et je me prépare à m'arrêter. འདི་ཡིན་པ་རེད་བ། ད་ལྕགས་རྟ་བཏང་མཁན་འདི་གིས་ང་ཚ་ལྟ་གི་ཡོད་མ་རེད་ཡ། ཚ་ལྟ་གི་མེད་དུས་ཙམ་པ་ངས་freinage མནན་དགོས་ར། freinage མནན་པ་ན་feu de stop དེ་automatically བཀར་བཞག་གི་རེད་ཡ། བཀར་བཞག་གི་རེད། དེ་ཙམ་པ་ང་ralenti ག་ལེ་ག་ལེ་འགྲོ་བྱས་ནས་ང་བསྡད་ཡ་ལ་གྲ་སྒྲིག་བྱེད་དགོས་རེད་ཟེར། Avant inscription de permis de conduire, une personne malentendue doit se soumettre à un examen médical ཟེར་བ། འདི་མ་ར་སྔོན་ན་ར། ད་འདི་ཡིན་ནི་རེད་ཡ། བི་ཡིན་ནི་རེད་ཡ། ཁ་ཅིག་ན་ཁོ་ཨམ་ཅོག་ཡག་པོ་གོ་གི་ཡོད་མ་རེད་ཟེར་བ། ཨམ་ཅོག་ཡག་པོ་གོ་གི་མེད་ཡ་སོང་ཙང་ར། ཨམ་ཅོག་གོ་གི་མེད་ཡ་སོང་ཙང་བག་མེད་གང་བྱུང་མ་ར་སྔོན་ན་ཁོ་སྨན་ཁང་ནང་འགྲོ་བྱས་བརྟག་དཔྱད་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་པ་རེད། དེ་གལ་ཆེན་པོ་ཡིན་ནི་རེད། འདི་བི་ཡིན་ནི་རེད་ཡ། ད་ལྟ་འདི་ངས་འདི་ག་རེ་འདི་record བྱེད་ཤེས་གོ་དེ་མཚམས་བཞག་སོང་ཡ། དེ་ཅིག་ཐུག་མ་སོང་། ད་འདི་video question རེད་དོ། ད་video question འདི་ཐོག་འདི་ནང་ལོགས་ནས་ཁྱོད་རང་གི་ཡག་པོ་ལྟ་དགོས་རེད། མི་གིས་ག་ལ་ལྟ་དགོས་རེད་ལབ་ན་rétroviseur intérieur འདི་དང་rétroviseur extérieur ལབ་དགོས་རེད། འདི་མིན་ལ་འདི་ལ་འདི་གཉིས་ཆ་ལ་ཡིན་གཅིག་མིན་གཉིས་ལྟ་དགོས་རེད། ད་ཁྱེད་ལྟ། ད་ཁོ་ག་རེ་བྱེད་ཀྱི་འདུག་ཡིན་གཅིག་མིན་གཉིས་ལྟ་དགོས་རེད་འདི་ལ། ད་འདི། Je sais que sur autoroute, je peux dépasser ce du véhicule qui se suivant. འདི་གཉིས་ཆ་ཡོད་ཨ། Véhicule lentement ར་ལབ་གི་རེད། འདི་ངས་ང་ཨོ་ཊོ་རུ་ཊི་སྒང་ལ་བཏང་འགྲོ་གི་འདུག་ཟེར་ར། ངས་མོ་ཊ་འདི་གཉིས་ཆ་མཉམ་གཅིག་ཏུ་ང་ཌི་པ་སི་བྱས་ན་འགྲིག་གི་རེད་ཟེར། འགྲིག་གི་རེད། ཁྱོད་རང་འདི་ན་འགྲོ་གི་འདུག་བསམ་པ་ར། མོ་ཊ་འདི་དང་འདི་གཉིས་ཆ་ཁྱོད་ཁ་ཐུག་ཁོ་རང་ཌི་པ་སི་བྱས་ན་འགྲིག་གི་རེད། སྐྱོན་ཡོད་མ་རེད། ཨོ་ཊོ་རུ་ཊི་སྒང་ནས་ན་འདི་ཌི་པ་སི་ཡོད། ད་ངས་བི་ཊེ་སི་80་ན་བཏང་ནས་འགྲོ་གི་འདུག་ལབ་ཟེར་བ། Intervalle de sécurité suffisant རེད་ཟེར། མོ་ཊ་འདི་དང་ང་གཉིས་ཆ་གི་བར་ལོགས་གི་བར་སྟོང་ཅིག་ཡོད་ཨ། དེ་འདང་གི་འདུག་ལབ་ཟེར་བ། Intervalle de sécurité suffisant, insuffisant ཟེར་བ། འདང་གི་མི་འདུག་ལབ་ཟེར་བ། འདང་གི་མ་རེད། Je suis en danger ཟེར། ང་ཉེན་ཁ་གི་ནང་ལོགས་ན་འདུག་ལབ་ཟེར། རེད། ཨ་ནི་je ralentis བྱེད་དགོས་རེད། ད་འདི་ཡིན་ན་ར། འདི་དང་ང་གཉིས་ཀྱི་བར་ལོགས་ཀྱི་བར་སྟོང་དེ་ཅིག་འདུག་ཨ། འདི་ལ་la distance sécurité ར་ལབ་གི་རེད། Intervalle de sécurité ར་ལབ་གི་རེད། འདི་ལ་ག་དུས་ཡིན་ན་ར་འདི་འདྲ་ཟིག་གི་2 secondes བྱ་ཡ་རེད། 2 secondes། སེ་ཀན་2་བྱ་ཡ་རེད། སེ་ཀན་2། སེ་ཀན་2་བྱ་ཡ་རེད། ཁྱོད་རང་གི་ཨོ་ཊོ་རུ་ཊི་སྒང་ལ་འགྲོ་དགོས་ཙམ་པ་ད་འདི་མ་རེད། Bande d'arrêt d'urgence ལབ་ཡ་ཅིག་ཡོད་རེད། འདི་འདྲ་ཐིག་རིང་པོ་ཅིག་གི་ཐིག་རིང་པོ་རྐྱང་རྐྱང་ཡོད་རེད། ཐིག་རིང་པོ་དེ་འདྲ་ཟིག་གི་ཚད་གཞི་གཅིག་དང་རིང་པོ་དེ་འདྲ་གཅིག་ན་ར་མེ་ཊར་39་ཡོད་རེད། མེ་ཊར་39་ཅིག་བྱས། མེ་ཊར་39་ཅན་ཟིག་གི་གཉིས་བྱ་དགོས་རེད། འདི་ལ་སྟོང་པ་ལ་གཅིག་ཡོད་རེད། དེ་ལ་མེ་ཊར་13་ཡོད་རེད། སྟོང་པ་ལ་མེ་ཊར་13་བྱས། 39་ཅན་ཟིག་གི་གཉིས་བྱས། 39་ཅན་ཟིག་གི་གཉིས་བྱས་པ་ན་མེ་ཊར་ག་ཚད་ཆགས་ཀྱི་རེད། 78་ཆགས་ཀྱི་རེད་བ། 78་སྒང་ལ་13་བསྣན་པ་ན་91་ཆགས་ཀྱི་རེད་བ། མེ་ཊར་91་བྱ་དགོས་རེད་ཡ། དེ་གཉིས་ཀྱི་ཧའི་ཝེ་སྒང་ནས་ཡིན་གཅིག་མིན་གཉིས་མེ་ཊར་91་བྱ་དགོས་རེད། མེ་ཊར་91་དེ་དག་དེ་ད་ཁྱོད་རང་སེ་ཀན་2་ཀྱི་ཚད་གཞི་རེད། དེ་ངེས་པར་དུ་བྱ་དགོས་རེད། ད་འདི་ལྟ་གི་དེ་རེད་ཡ། ཁོ་རང་འདི་ཨམ་ཅོག་བག་མེད་གང་བྱུང་མ་ལངས་སྔོན་ན་ར་ཁོ་རང་འདི་ཨམ་ཅོག་ཡག་པོ་གོ་གི་མ་རེད་ཟེར། དེ་འདི་ཙམ་པ་ཁོ་རང་སྨན་ཁང་ནང་སོང་བརྟག་དཔྱད་བཏང་དགོས་རེད་ཟེར། དེ་བརྟག་དཔྱད་བཏང་དགོས་རེད་ཡ། Avant descendre mon véhicule, ང་མོ་ཊ་ནང་ནས་ཕྱི་ལོགས་མ་བཏང་སྔོན་ན་ཟེར་བ། Je m'assure ne surprendre aucun autre usager. འདི་ཡིན་པ་ར་ཡ། ང་མོ་ཊ་ནང་ནས་ཕྱི་ལོགས་མ་བཏང་སྔོན་ན་ར་ངས་མི་གཞན་པ་འདུག་མི་འདུག་དེ་བརྟག་དཔྱད་བཏང་དགོས་རེད་ཟེར། མི་གཞན་པ་རྒྱབ་ལོགས་ན་ཡོང་གི་འདུག་མི་འདུག་དེ་ལྟ་དགོས་རེད་ཟེར། དེ་ཡིན་གཅིག་མིན་གཉིས་ལྟ་དགོས་ར་ཡ། རྒྱབ་ལོགས་ན་མོ་ཊ་ཡོང་གི་འདུག་མདུན་ལོགས་ན་མོ་ཊ་འདུག་མི་འདུག་དེ་བརྟག་དཔྱད་བཏང་ར་བ། བརྟག་དཔྱད་བཏང་ནས་ད་ཁྱོད་རང་སྒོ་ཕར་ཕྱེ་ནས་ནི་ཕྱི་ལོགས་འགྲོ་ཡ་ཡོད་ར་ཡ། དེ་ཡིན་གཅིག་མིན་གཉིས་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡ། ད་འདི་dans deux piétons pouvant se trouver sur la chaussée ཟེར་ར། པེ་ཏོང་ལབ་ན། མི་འགྲོ་མཁན་དེ་དག་དེ་ནི་འདི་ནས་ཕར་བརྒལ་སྲིད་ཀྱི་རེད་ཟེར་ར། འདི་ཆོག་འདི་ཡ། Je dépasse très prudemment ཟེར། Prudemment, prudemment ལབ་ན་ང་ག་ལེར་འགྲོ་དགོས་རེད་ཟེར། ཧ་ལས་པ་གི་ག་ལེ་ག་ལེ་ང་། འདིའི་རྒྱབ་ལོགས་བྷུ་སི་ཞིག་འདུག་ཨ། བྷུ་སི་འདི་གི་མདུན་ལོགས་ནས་ར་མི་ཕར་ཡོང་སྲིད་ཀྱི་རེད་བས། མི་ཡོང་སྲིད་ཀྱི་རེད། ཕར་བརྒལ་སྲིད་ཀྱི་རེད། དེ་ཉེན་ཁ་ཆེན་པོ་གཅིག་རེད། ཁོ་གིས་feu détresse བཀར་འདུག་ཨ། Feu détresse བཀར་བ་ཡིན་པ་ན་ཁོ་བསྡད་བསྡད་ཡོད་རེད་ཡ། དེ་ནས་ཁྱོད་ཕར་འདི་ནས་ཕར་འགྲོ་ཆོག་གི་རེད། གལ་སྲིད་ཁོ་feu détresse བཀར་མེད་ན་ར་ཁོ་ཕར་འགྲོ་ཆོག་གི་མ་རེད་ཁྱོད་རང་། En déclivité lorsque croisement est difficile ཟེར་ར། Croisement དེ་ཕར་བརྒལ་ལ། Le véhicule qui doit s'arrêter le premier est ལ་ཟེར་ར། Plus vite qui descend. ད་འདི་ནི་རེད་ཡ། ཁོ་མོ་ཊ་མར་ཡོང་མཁན་འདི་ང་ཡར་སྒང་བརྒལ་འགྲོ་གི་འདུག་ཨ། མར་འོང་ང་མར་འགྲོ་གི་འདུག་ཨ། S'arrêter premier། མོ་ཊ་འདུག་མཁན་དེ་དང་ཤོས་སུ་བསྡད་དགོས་རེད་ལ་ཟེར་བ། མོ་ཊ་མགྱོགས་པོ་བྱས་ནས་ཡོང་མཁན་དེ་བསྡད་དགོས་རེད། མོ་ཊ་ཕལ་ཆེར་འདི་ཏིས་ད་ plus vite། འདི་འགྲིག་འདུག་འདི་མོ་ཊ་ག་དུས་ན་མོ་ཊ་མར་ཡོང་མཁན་དེ་བསྡད་དགོས་རེད་ཡ། མོ་ཊ་ཡར་འགྲོ་མཁན་ཅིག་བ། ང་ཡར་འགྲོ་མཁན་རེད་འདུག་ཡར་འགྲོ་མཁན་དེ་ཐོབ་ཐང་ཆེ་ཡོད་རེད་ཡ། ཁོ་གཉིས་ཕར་ཚུར་croisement ལབ་འདུག croisement ལབ་ན་ཁོ་རོ་སི་བྱེད་ཡ། ཁོ་མར་ཡོང་དགོས་ར། ང་ཡར་འགྲོ་དགོས་ར། ང་གཉིས་ཡར་ཁོ་ཡར་མར་ཡོང་བ་དང་ང་ཡར་འགྲོ་ཡ་ཁོ་རོ་སི་བྱེད་ཐུབ་ཡ་མི་འདུག་ལ་ཟེར་ར། འདི་ན་སུ་དང་ཤོས་བསྡད་དགོས་རེད་ལ་ཟེར་ར། སུ་དང་ཤོས་བསྡད་དགོས་རེད་ལབ་ན་ཁོ་མར་ཡོང་མཁན་དེ། Il existe des zones interdites aux piétons. རྐང་ཐང་འགྲོ་མཁན་གཞན་པ་དེ་ཚོ་ལ་ཅིག་ད་འཐུས་ཚང་ཡོད་ས་གི་ཛོན་དེ་རེད་ལ་ཟེར་ར། འདི་རེད་ར། Je ralentis བྱེད་དགོས་རེད་ཟེར། ང་ག་ལེ་ག་ལེ་འགྲོ་དགོས་རེད་ལ་ཟེར། ག་ལེ་ག་ལེ་འགྲོ་དགོས་ར། ད་ཁོ་ཚོ་ལ་ཉེན་ཁ་ཡོད་ས་གི་ས་ཆ་རེད། ད་ཁྱོད་འདི་ནས་ག་ལེ་མ་འགྲོ་ཡ་མ་ན་མགྱོགས་པོ་འགྲོ་ཡ་མ་ན་ཁོ་ཚོ་ཅིག་བྱས་ན་འདི་ནས་ཚ་བརྡབ་འགྲོ་སྲིད་གི་རེད། དེ་ནས་ང་ག་ལེ་འགྲོ་ཡ་གི་དུས་ཚོད་དེ་རེད་ད། Je maintiens mon allure ལབ་ན་ད་ང་འགྲོ་ཚད་ག་ཚད་ཟིན་པ་དེ་ཚད་སྒང་ནས་འགྲོ་ཡ་རེད་ལ་ཡ་ཅིག་བ། འོ་དེ་རེད། ད་ང་འདི་མགྱོགས་པོ་མ་འགྲོ་ཡ་མ་ན་འདི་གི་སྐར་མ་འདང་གི་མི་འདུག་ར། ངས་འདི་ནས་ཁ་ཅིག་ན་རི་ཀོར་ཌི་བྱེད་ཀྱི་གོ་འདི་གི་སྐར་མ་ལྔ་རེ་ལྔ་རེ་ལ་མ་གཏོགས་རི་ཀོར་ཌི་བྱེད་ཐུབ་ཀྱི་མི་འདུག་ཡ། ད་དེ་ན་dans cette situation je dois circuler ང་situation གནས་སྟངས་དེ་འདྲ་ཅིག་གི་ནང་ནས་ན་ངས་ཡིན་གཅིག་མིན་གཉིས་བཏང་དགོས་རེད་ས། En feu de route, feu de route སྒང་ནས་བཏང་ཡ་རེད། ཁ་ཅིག་ན་ནག་པོ་ནག་རྐྱང་རེད་འདུག་ཨ། གྲོང་ཁྱེར་ཕྱི་ལོགས་རེད་འདུག་ཨ། Feu de croisement བཏང་ཆོག་གི་མ་རེད་ཡ། Feu de position བཏང་ཆོག་གི་མ་རེད། Feu de position དང་feu de croisement གཉིས་ཆ་བཏང་ཆོག་གི་མ་རེད། ཁྱོད་རང་གི་feu de route སྒང་ནས་བཏང་ཡ་འགྲོ་ཡ་རེད་ཡ། Feu de route ལབ་ན་དེ་རེད། དེ་ཡིན་གཅིག་མིན་གཉིས་དེ་བཏང་ནས་ད་འགྲོ་ཡ་རེད། ནག་པོ་ནག་རྐྱང་རེད་འདུག་ཨ། ད་དེ་ན་tractant ཟེར་དེ་རེད་བ། དེ་tractant རེད་བ། Caravane ལབ་ན་ཁྱིམ་འགྲུལ་རླངས་འཁོར་དེ་རེད་འདུག་ཨ། ཏོན་ག་ཚོད་ཡོད་ལབ་ན་ཏོན་500ཡོད་རེད། ཀི་ལོ་500ཡོད་རེད་ས་འདི་ལ། Lors d'un contrôle par les forces de l'ordre, je dois présenter permis de conduire, certificat de caravane དེ་དགོས་མ་རེད། ད་གལ་སྲིད་བརྟག་དཔྱད་བཏང་མཁན་སླེབས་སོང་ན་ར། Contrôle technique ད་ལྟ་གི་དེ་བརྟག་དཔྱད་བཏང་མཁན་སླེབས་སོང་ན་ཁྱེད་ག་རེ་སྟོན་དགོས་རེད་ལབ་སོང་ར། ངས་permis conduire སྟོན་དགོས་ར་ཡ། Certificat d'immatriculation de véhicule འདི་སྟོན་དགོས་རེད་ར། ཨ་ནི་certificat d'immatriculation de caravane འདི་ར་སྟོན་དགོས་རེད་ཡ། ཕལ་ཆེར་འདི་སྟོན་དགོས་རེད་བསམ་གྱི་འདུག་འདི་ཚོ་གསུམ་ཆ་སྟོན་དགོས་རེད་ཡ། ད་carte d'identité ཡོད་ཨ། ཁྱོད་རང་གི་carte SIM ཡོད་ཨ། འདི་ད་གལ་ཆེན་པོ་མ་རེད། འདི་སྟོན་དགོས་མ་རེད། གཙོ་ཆེ་ཤོས་འདི་ཚོ་གསུམ་ཆ་སྟོན་དགོས་རེད། འདི་ཚོ་གསུམ་ཆ་ར་ག་དུས་ན་obligatoire avec vous རེད་ཡ། ཁྱོད་རང་གི་མཉམ་དུ་ཡིན་གཅིག་མིན་གཉིས་མོ་ཊ་བཏང་ཡ་འགྲོ་གི་ཙམ་པ་གསུམ་ཆ་འདི་འཁྱེར་འགྲོ་དགོས་རེད་ཡ། ད་ཁྱོད་caravane མེད་ན་ད་ར་འདི་ད་དགོས་མ་རེད། ད་གཙོ་ཆེ་ཤོས་གསུམ་ཆ་དེ་ག་རེ་ལབ་ན་certificat d'immatriculation གཅིག་བྱས། Certificat d'assurance གཉིས་བྱས། ཨ་ནི་permis conduire གསུམ། འདི་ཚོ་གསུམ་ཆ་ཁྱེད་མོ་ཊ་བཏང་ཡ་འགྲོ་གི་ཙམ་པ་ག་དུས་ན་ཁྱོད་མཉམ་དུ་འཁྱེར་འགྲོ་ཡ་རེད། Obligatoire རེད། འདི་ཚོ་གསུམ་ཆ་གང་རུང་གཅིག་མེད་པ་མིན་ན་ཁྱོད་ལ་ཉེས་པ་བཏང་གི་རེད་ཡ། J'ai consommé trois verres d'alcool à midi ལབ་ཟེར་བ། ཨ་ནི་ཆུ་ཚོད་12གི་ནང་ཆུ་ཚོད་12ཡོད་ཨ། ཆུ་ཚོད་12ལ་ད་ངས་ཆང་ཤེལ་དམ་གསུམ་བཏུང་ཡིན་ལབ་ཟེར་བ། ད་ལྟ་ཆུ་ཚོད་3པ་རེད་ལབ་ཟེར་བ། Tester mon ག་དེ་ངས་test བཏང་ཡ་དེ་ག་རེ་བྱེད་ཀྱི་རེད་ཟེར་ན་བེད་སྤྱོད་མི་འདུག་ལབ་ཟེར་བ། Important ལབ་ཟེར་བ། Utile un système ད་འདི་ཕལ་ཆེར་important ཡིན་ནི་རེད་ཡ། འདི་ལ་ག་རེ་ཟེར་ན་uniquement si je suis en ང་མོ་ཊ་བཏང་མཁན་གསར་པ་ཅིག་ཡིན་ན་ར། ད་ངས་བེད་སྤྱོད་གཏོང་དགོས་རེད་ལབ་ཟེར་ཡ། ད་འདི་ཁྱོད་རང་གི་ཆང་འཐུང་ཚར་བའི་རྗེས་སུ་ར་འདི་ཡང་obligatoire རེད། ཁྱོད་རང་གི་མཉམ་དུ་obligatoire རེད། ཁྱོད་མཉམ་དུ་འཁྱེར་འགྲོ། འདི་ཆང་བརྟག་དཔྱད་བཏང་གི་དགོས་རེད། ངས་ཆང་འཐུང་ཚར་བའི་རྗེས་སུ་འདི་positif ཆགས་འདུག་négatif ཆགས་འདུག་དེ་ལྟ་གི་དགོས་རེད་ཡ། ཨོ་ཡ། འདི་ཕུ་རྒྱ་འདི་ལ་རིགས་གཉིས་ཡོད་རེད། ཕུ་རྒྱ་འདིའི་མིང་ལ་ར་électrique མ་རེད། Éthylotest ལབ་གི་རེད། Éthylotest, Éthylotest électronique གཅིག་དང་Éthylotest chimique ལབ་གཉིས་ཡོད་རེད། འདི་དག་པོ་འདི་ར་Éthylotest chimique ལབ་དེ་རེད་ཡ། ད་འདིའི་སྐབས་ཐོག་དེ་ལ་ར། J'accélère ང་མགྱོགས་པོ་འགྲོ་དགོས་རེད་པས། ཡང་ན་ང་ག་ལེར་འགྲོ་དགོས་རེད་པས། Je contrôle mon rétroviseur intérieur འདི་བྱེད་དགོས་རེད་པས་ས། འདི་ལ་contrôle བྱེད་དགོས་རེད་ས། ད་འདི་ག་ལེར་བྱེད་དགོས་ཡིན་པ་ར། ག་རེ་བྱེད་ལབ་ན་ཁྱོད་རང་གཉིས་བར་ལ་ཀ་entre de distance de sécurité ཡོད་ཨ། དེ་དཔེ་ཐུང་ཐུང་རེད་འདུག་ཨ། འདི་ག་ལེར་བྱེད་དགོས་རེད། Contrôle mon rétroviseur intérieur འདི་ར་ཕལ་ཆེར་བྱེད་དགོས་ཀྱི་རེད་བསམ་གི། འདི་འདིའི་རྒྱབ་ལོགས་ན་མོ་ཊ་ཡོང་མཁན་འདི་ལ་ཁྱེད་contrôle འདི་ལ་བརྟག་དཔྱད་བཏང་དགོས་རེད་ཡ། ཕལ་ཆེར་བཏང་དགོས་རེད་ཨང་། འདི་བཏང་དགོས་འདུག་ཨ་ཡ། ད་ང་ཚོ་དེ་སུ་མགྱོགས་པོ་འགྲོ་ཡིན་ད། ཁ་ཅིག་ན་འདི་དེ་རིང་གི་འདི་ལ་ངས་དེ་དྲི་བ་40ཅན་དགོས་རེད་དོ། ད་ཁྱོད་རང་གི་vidéo question འདི་འདྲ་ལ་ཡིག་ཚད་གཏོང་དགོས་དུས་ཙམ་པ་གསུམ་བཞི་ཅིག་སླེབས་ཀྱི་རེད། ཁྱོད་འདི་ཡག་པོ་ཅིག་ལྟ། འདི་ལ་ལྟ་དགོས་གལ་ཆེན་པོ་རེད། འདི་ལ་ལྟ་དགོས་གལ་ཆེན་པོ་རེད། གཉིས་ཆ་ལ་ལྟ་དགོས་རེད་ཡ། ད་བསྡད་སོང་ཨ་ཡ། ད་དྲི་བ་ག་རེ་ཡོང་གི་རེད་ལབ་ན། ད་ཁྱོད་ལྟ། Je passe avant le véhicule gris, véhicule gris འདི་ཅིག་འདུག་ཨ། Véhicule gris འདི་རེད་འདུག་ཨ། Je passe avant le véhicule gris ང་ཁོ་གི་སྔོན་ན་འགྲོ་དགོས་རེད་ལབ་ཟེར་ར། Avant le bus, bus གི་སྔོན་ན་འགྲོ་དགོས་རེད་ལབ་ཟེར། ཕལ་ཆེར་ཡིན་གྱི་མ་རེད་ཡ། Bus གི་སྔོན་དང་འདི་ཚོ་ལ་འགྲོ་ཉན་གི་མ་རེད། ག་རེ་ལབ་ན་འདི་céder le passage བྲིས་འདུག་ཨ། ཁྱོད་རང་གི་འདི་ལ་céder le passage བྲིས་འདུག་ཨ། ཁྱོད་རང་གི་འདི་ལ་ཁྱོད་རང་གི་ཕ་མེས་གཞན་པ་ལ་ལམ་ཁ་སྤྲད་ཡ་རེད་ཡ། འདི་རེད་འདུག་ཨ། Céder le passage འདུག་ཨ། ཁོ་སྔོན་ན་འགྲོ་ཡོད་མ་རེད། ཁོ་སྔོན་ན་འགྲོ་གི་གཅིག་དེ་ནས་ཁྱོད་རྗེས་ལ་འགྲོ་ཡ་རེད་ཡ། Bus དང་འདི་ཚོ་ག་དུས་ན་ཐོབ་ཐང་གཅིག་ལ་འགྲོ་ས་དེ་འདྲ་ལམ་ཁ་རེད་ཡ། Avant faire descendre mon passager du véhicule, je lui demande ང་ལ sens unique རེད་ལབ་ཟེར་བ། ལམ་ཁ་ཕྱོགས་གཅིག་ལ་འགྲོ་མཁན་ལམ་ཁ་དེ་འདྲ་རེད་ལབ་ཟེར་བ། Avant faire descendre mon passager véhicule ངའི་passager དེ་ཕྱི་ལོགས་མ་གཏོང་སྔོན་ན་ངས་ཁོ་ལ་ག་རེ་ལབ་དགོས་རེད་ལབ་ན། Regarde dans le rétroviseur extérieur à droite, regarde miroir de pare-brise, contrôle côté droit. འདི་རེད། Contrôle angle mort côté droit ཅིག་ཅིག་འདི་དང་འདི། འདི་གཉིས་ཆ་རེད་དོ། A དང་C གཉིས་ཀ་རེད། ཁྱོད་རང་གི་ད་ཁྱོད་རང་གི་ལམ་ཀ་ནས་ར་ཕྱི་ལོགས་ཁྱོད་རང་གི་passager ཁྱོད་རང་གི་འགྲུལ་བ་དེ་ཕྱི་ལོགས་མ་གཏོང་སྔོན་ན་ར་ཁྱོད་རང་གི་ཁོ་ལ་ག་རེ་ལབ་ཡ་རེད་ལབ་ན། འདི་ Extérieur ད་ལྟ་འདི་ག་ཅིག་ཡོད་ཨ། འདིའི་ཕྱི་ལོགས་འདི་ལ་ལྟ་རོགས་གྱིས། འདི་ལ་ཡག་པོ་ཅིག་ལྟ་ཟེར་ལབ་དགོས་རེད་ཡ། དེ་ནས་ཁྱོད་རང་གི་côté འདུག་བ། གཡས་ཕྱོགས་ཡོད་ཨ། གཡས་ཕྱོགས་གི་ཕྱོགས་དེ་ལ་ཁྱོད་རང་གི་angle mode དེ་བལྟས། ཁྱོད་ཕྱི་ལོགས་ཐོན་དགོས་དུས་ཙམ་པ་གཡས་ཕྱོགས་ལ་ཡག་པོ་ཅིག་ལྟ། མོ་ཊ་ཡོང་གི་འདུག་མི་འདུག་ལྟ་ལབ་ནས་ད་ཁྱོད་རང་ཕྱི་ལོགས་ལྟ་ནས་ད་ཁྱོད་རང་ཕྱི་ལོགས་མོ་ཊ་ཡོང་གི་མེད་ན་ཁྱོད་ཕྱི་ལོགས་ཐོན་ཡ་རེད། འོ་དུ་སི་ལབ་ཡ་རེད། ད་འདི་ན་ག་རེ། J'ai compté ལ་ར། Le niveau de liquide de refroidissement, liquide de refroidissement གང་གི་རེད། A B C D འདུག་ཨ། Liquide de refroidissement གང་གི་རེད། འདི་རེད་འདུག་ཨ། A རེད་འདུག་ཨ། འདི་A རེད་ཡ། Niveau de d'huile གང་རེད་ལབ་ན་d'huile འདི་རེད་ཡ། C རེད་ཡ། C རེད། ད་D འདི་ག་རེ་ལབ་ན་ཁྱོད་རང་གི་d'huile དེ་ལ་བརྟག་དཔྱད་བཏང་སྐྱེ་གོ་གི་ཅ་ལག་འགྱིག་པ་ཆུང་ཆུང་ལྕགས་ཆུང་ཆུང་ཅིག་རེད་ཡ། དེ་རེད་ཡ། B འདི་ག་རེ་རེད་ལབ་ན་འདི་liquide de freinage རེད། Freinage brake གི་ཅིག brake ཡོད་ཨ། Brake གི་སྣུམ་རེད། ད་འདི་ན་ངོ་འདི་ན་ཅིག་འདུག་ཨ། འདི་ག་རེ་རེད་ལབ་ན་འདི་liquide lave-glace ལབ་གི་རེད་ཡ། Lave-glace ཁྱོད་རང་གི་མདུན་ལོགས་གི་ཤེལ་སྒོ་ཕྱི་སྐྱེ་གོ་ཆུ་ནང་བླུགས་ན་འགྲིག་གོ་རེད། འདི་ནང་ལོགས་ལ། ཡིན་ན་དགུན་ཁ་ནང་ཆུ་བླུགས་ཆོག་མ་རེད། དབྱར་ཁ་ནང་ཆུ་བླུགས་ན་ར། ད་it's possible ལས་བྱོས་བ་དེ་འགྲིག་གི་ཨེ་ཁང་ཚན་པ་རེད། Recommandé རེད། ཨེ་ཁང་ཚན་པ་རེད། ཡིན་ནའང་ཆུ་རྐྱང་པ་འདི་ན་དམིགས་བསལ་གི་lave-glace འདི་ནང་དམིགས་བསལ་གི་འཇིན་སི་ནང་དེ་ག་ཅིག་ཡོད་རེད། དགུན་ཁ་ནང་ཆུ་བླུགས་ཆོག་མ་རེད། འདི་ར་liquide de refroidissement རེད་ཡ། འོ་དེ་རེད་དོ། འདི་ངེས་པར་དུ་ཤེས་དགོས་རེད། འདི་ཤེས་དགོས་ཡ་མ་ཚད་ར་ག་རེ་ཤེས་དགོས་རེད་ལབ་ན་འདི་ག་ཅིག་འདི་liquide de frein ན་frein ག་ཅིག་རྟགས་དེ་tableau bord སྒང་ག་རེ་ཡོང་གི་འདུག་དེ་ནས་liquide d'huile ན་d'huile ག་ཅིག་རྟགས་དེ་tableau bord སྒང་ག་རེ་ཡོང་གི་འདུག་ཨ་ནི་liquide de refroidissement ག་ཅིག་རྟགས་དེ་tableau bord སྒང་ག་རེ་ཡོད་རེད། Liquide lave-glace ག་ཅིག་རྟགས་ག་རེ་ཡོད་རེད། འོ་འདི་ངེས་པར་དུ་ཤེས་དགོས་རེད། དེ་དྲི་བ་ནང་མང་པོ་ཡོང་གི་རེད། ད་འདི་ག་རེ་ལ། Tâche de conduire et perturbe si mon passager ཟེར་བ། ངའི་པ་སེན་ཇར་གི་ཨ་ནི་འདི་བརྗོད་པ་ན་ངའི་མོ་ཊ་བཏང་ཡ་ལ་ཨ་ནི་ཌིས་ཊརབ་བྱེད་ཀྱི་རེད་ཟེར་ར། ག་རེ་བྱེད་ཀྱི་རེད་ན། Augmenter améliorer le volume de radio ཅིག་ཅིག་ར། Temps de consommation, sauter avec moi ཅིག་ཅིག Selfie avec moi ཅིག་ད་སེལ་ཕི་བྱས་ན་བྱེད་ཀྱི་རེད། Régler climatisation pour moi འདི་བྱེད་ཀྱི་མ་རེད། འདི་བྱེད་ཀྱི་རེད། ཁོ་རང་གིས་རེད་བ། རེ་ཌིའོ་ག་ཅིག་སྒྲ་དེ་ཤུགས་ཆེར་བཏང་ན་ངའི་མོ་ཊ་བཏང་ཡ་ལ་སྐྱོན་རྒྱག་གི་རེད་བ། ཀོན་ཝར་སེ་ཤན་འདི་བྱས་ན་ད་དེ་དོ། འདི་གཉིས་ཆ་རེད་དོ། འདི་གཉིས་ཆ་འོ་ད། འདི་ག་ལ་ཟེར་ན་དེ་ཡང་ལ་ན་སེ་པར་བ། Conversation soutien avec moi། ངའི་མཉམ་དུ་ནི་པ་སེན་ཇར་དེ་གིས་ད་ང་མཉམ་དུ་སྐད་ཆ་བཤད་ཡ་ཡོད་བ། སྐད་ཆ་བཤད་ཡ་མཚམས་བཞག་པ་ཡིན་པ་ན་ངས་ཡང་ང་ལ་ཌིས་ཊརབ་བྱས་ནས་མོ་ཊ་བཏང་ཡ་ལ་ནི་ཌིས་ཊརབ་བྱེད་ཀྱི་རེད་ལ་ཟེར་ཡ། ཨ་ནི་སེལ་ཕི་ང་དང་མཉམ་དུ་པར་རྒྱག་ཡ་བྱོས་བ། ཁོ་གིས་ད་ཁ་ལོ་བ་དང་མཉམ་དུ་ད་ག་ཚོད་པར་འགྲོ་རྒྱབ་ཅིག་དུས་ཆེ་བ་ཡིན་པ་ན་པར་འགྲོ་རྒྱབ་དུས་ཆེ་བ་ཡིན་པ་ན་ཁོ་གི་མོ་ཊ་བཏང་ཡ་ལ་ཤུགས་འགྲོ་དེ་མོ་ཊ་བཏང་ཡ་ལ་ནི་ཁོ་གི་ད་perturbe ལབ་ན་ལོས་རེད། ད་ཁོང་གི་ད་བསམ་བློ་དེ་བརླག་ཅིག་བརླག་ནས་ཨ་ནི་ཌིས་ཊརབ་ཁོ་མོ་ཊ་བཏང་ཡ་ལ་ཌིས་ཊརབ་བྱེད་ཀྱི་རེད། རྡོག་རྡོག་དེ་རེད་ད། དེ་ཨེ་སེ་ནི་ཏང་གི་གི་དེ་ཡང་བསྐྱར་རེད་དོ། དེ་མོ་ཊ་ཨ་ནི་དེ་ཁ་ཕྱོགས་གཅིག་པ་དེ་ཡང་རེ་ཀོཌ་ལམ་སང་རྫོགས་གི་འདུག་ཁམས་དང་ལ་ཁྱི་མི་འདུག་དེ་སི་རེད་དོ། སི་དང་དེ་གཉིས་ཀ་ད་དེ་ཁོ་རང་ཏང་གི་གི་དེ་གཅིག་པ་རེད། ད་ཏང་གི་གི་དེ་ནོར་སོང་ནོ་དེ་ཡང་བསྐྱར་ཡོང་གི་ཡོད་རེད། ག་རེ་ཟེར་ན་ཁོ་དེ་ད་ཁོ་རང་གི་ཁྱོད་རང་གི་འགྲུལ་བ་དེ་ཕྱི་ལོགས་མ་གཏོང་མོ་ཊ་གི་ཕྱི་ལོགས་མ་གཏོང་སྔོན་ན་ཁྱོད་རང་གིས་ཁོ་ལ་ག་རེ་ལབ་དགོས་རེད་ལབ་ན། འདི་ལས་rétroviseur འདི་ལ་ལྟ་དགོས་རེད། ཨ་ནི་རྒྱབ་ལོགས་ན་མི་ཡོང་གི་འདུག་མི་འདུག་དེ་ལ་ཡིན་གཅིག་གཉིས་ལྟ་དགོས་རེད་ཟེར་ནས་ལབ་ཡ་རེད་ས། ད་དེ་བི་ཌིའོ་ཀོ་ཤན་ར། ཡང་བི་ཌིའོ་ཀོ་ཤན་དེ་ཡག་པོ་ཅིག་ལྟ། ད་ཁོ་ག་རེ་བྱེད་ཀྱི་འདུག་ལྟ་ཡ་རེད། En quittant stationnement, je mets en danger ས། འདི་ནི་ང་མོ་ཊ་ནི་ད་སི་ཊེ་ཤན་ན་པར་ཀིང་ར། པར་ཀིང་བྱས་ནས་ནི་ཧ་ཕྱི་ལོགས་འགྲོ་དགོས་དུས་ཙམ་པ་ར། ང་ཉེན་ཁ་ཆེན་པོ་འདུག་ལ་ཟེར་ར། ཁོ་ཉེན་ཁ་ཆེན་པོ་ཡོད་རེད་ད། Le ceinture est gênante pour faire une marche arrière། འདི་ཡིན་ནི་མ་རེད་ར། ག་རེ་ལབ་ན་ར། ག་རེ་ལབ་ན། ག་རེ་ལབ་ན་ར། ཁོ་འདི་ལ་ཟེར་ར། ཁོ་སེན་ཊར་རྒྱབ་མ་སོང་ཡ། སེན་ཊར་རྒྱབ་མ་སོང་ཨ། དང་པོ་ནང་བ་ནང་ལོགས་བསྡད་པ་དང་མཉམ་དུ་ཁོ་ག་རེ་བྱས་སོང་། མོ་ཊ་འབར་ཅིག་ཁོ་ཕྱི་ལོགས་ཐོན་སོང་ཡ། དང་པོ་བསྡད་པ་དང་མཉམ་དུ་ག་རེ་བྱེད་དགོས་ལབ་ན། ཁོ་གིས་ཡིན་གཅིག་མིན་གཉིས་རྐུབ་བཀྱག་སྒྲིག་དགོས་རེད་ཡ། རྐུབ་བཀྱག་སྒྲིག་ཅིག་དེ་ནས་ཁོང་གི་ཨུ་ཐོག་བི་ཟ་འདི་སྒྲིག་དགོས་རེད་ཡ། ལ་སི་དེ་ཁོང་གི་དེ་སེན་ཊར་དེ་རྒྱབ་དགོས་རེད། དེ་རྒྱབ་ནས་ད་ཁོ་ཕྱི་ལོགས་མ་བཞག་ཡ་ཅིག་འགྲོ་ཡ་རེད། ཁོ་གིས་ག་རེ་བྱས་སོང་ན་ཁོ་མ་སེན་ཊར་རྒྱབ་མ་སོང་ཡ། སེན་ཊར་རྒྱབ་མ་སོང་ཡ་མེད་ན་སེན་ཊར་ཁོ་མ་བཞག་ཡ་ཅིག་དགོས་དུས་ཙམ་པ་འདི་གི་ཁ་ལ་གོ་ན་ceinture est gênante pour faire marche arrière ཟེར། མ་བཞག་ཡ་ཅིག་དགོས་དུས་ཙམ་པ་རྒྱབ་ལོགས་འགྲོ་དགོས་དུས་ཙམ་པ་ད་སེན་ཊར་རྒྱག་དགོས་མ་རེད་མདོག་མདོག་ཡོད་ཨ། དེ་ལབ་དགོས་ཡོད་རེད་ཡ། མ། ཁྱོད་མོ་ཊ་ནང་བསྡད་པ་དང་མཉམ་དུ་ཁྱོད་ཡིན་གཅིག་མིན་གཉིས་བསམ་ཤོག་རྒྱག་དགོས་རེད་ཡ། Question numéro 34. འདི་ད་ཧའི་ཝེ་སྒང་འགྲོ་འདུག་ཡ། ད་འདི་ལ་ལྟ་ཡ་གལ་ཆེན་པོ་རེད། འདི་ལ་ལྟ་ཡ་གལ་ཆེན་པོ་རེད། ག་དུས་ན་ར། L'intervalle de sécurité est insuffisant. ད་intervalle de sécurité insuffisant རེད་འདུག་ཨ། Insuffisant ལབ་ན་ཁོ་གི་མདུན་ལོགས་ཀྱི་མོ་ཊ་དེ་དང་ང་གཉིས་ཀྱི་བར་ལོགས་ཀྱི་བར་ཐག་ཅིག་ཡོད་ཨ། དེ་འདང་གི་མི་འདུག་ཨ། གཞི་ཨ་ལང་དེ་ཅིག་དགོས་རེད། གཞི་གང་ཟབ་སེད་དང་སེད་འདི་མ་རེད། འདི་གཉིས་ཆ་མ་རེད། གཞི་གང་ཟབ་ལབ་ན་ངས་ཉར་བ། ད་ལྟ་ངས་ག་འདྲའི་འདྲ་བོ་ཅིག་བཏང་ངས་འགྲོ་དགོས་ན་དེ་འདྲ་འདྲ་བོ་ཅིག་ཉར་བསྡད་དགོས་རེད་ས། གཞི་གང་ཟབ་སེད་དེ་distance སེད་distance འདི་འདྲ་འདྲ་བོ་ཅིག་ཉར་དགོས་རེད་ས། འདི་ཡིན་ནི་མ་རེད། དང་པོ་དང་གཉིས་པ་གཉིས་ཀ་རེད། ཨ་དང་བི་གཉིས་ཀ་རེད། ག་རེ་ལབ་ན། འདི་ཡོད་ཨ། ད་ལྟ་ད་གིན་ངས་ལབ་དེ་དེ་རེད། Distance sécurité ལབ་དེ། La distance sécurité ར་ལབ་གི་རེད། Intervalle de sécurité ལབ་གི་རེད། མདུན་ལོགས་དང་སོ་སོ་གཉིས་ཀྱི་བར་ལོགས་ཀྱི་མོ་ཊ་གི་བར་སྟོང་དེ་ག་ཚད་བཞག་དགོས་ལབ་ན་འདི་གཅིག་ཡོད་ཨ། འདི་ཐིག་གཅིག་འདུག་ཨ། འདི་ན་bande d'arrêt d'urgence ལབ་གི་རེད། Bande d'arrêt d'urgence འདི་འདྲ་ཐིག་གཅིག་གི་རིང་ཐུང་ན་ག་ཚད་ཡོད་རེད་ཟེར་ན་མེ་ཊར་39ཡོད་རེད། འདི་འདྲ་ཟིག་གི་གཉིས་བཞག་དགོས་རེད། འདི་འདྲ་གཉིས། 39ཅན་ཟིག་གི་གཉིས་བཞག་དགོས་རེད། 39ཅན་ཟིག་གི་གཉིས་ལ་78རེད་བ། དེའི་སྒང་ལ་བར་ལོགས་ཀྱི་བར་སྟོང་དེ་ན་13ཡོད་རེད། མེ་ཊར་13ཡོད་རེད། 13ལ་ཀ་ནས་བྱ་བ་ན་མེ་ཊར91ཆགས་ཀྱི་རེད། མེ་ཊར91ཡིན་གཅིག་མིན་གཉིས་མདུན་ལོགས་དང་སོ་སོ་གཉིས་ཀྱི་བར་ལོགས་དེ་ལ་བཞག་དགོས་རེད། མེ་ཊར91བཞག་དགོས་རེད། མེ་ཊར91བཞག་པ་ཡིན་པ་ན་ད་དེ་གི་ཚད་གཞི་དེ་2 secondes ལབ་གི་འདུག་ཨ། སེ་ཀན་2ཡོད་རེད། སེ་ཀན་2གི་ཚད་གཞི་དེ་ཡོད་རེད། ད་འདི་ཡང་བསྐྱར་ཨེ་སེ་བཏང་གི་དེ་རེད། འདི་ག་རེ་བྱེད་དགོས་ལབ་ན། ཁྱེད་མོ་ཊ་བཏང་གི་འགྲོ་དགོས་དུས་ཙམ་པ་ད་ཁྱོད་རང་གི་གལ་སྲིད་ངའི་པ་ས་ཇེ་གི་འདི་འདྲ་བྱས་པ་ཡིན་པ་ན་ངས་བསམ་བློ་འཁྲུག་གི་རེད་ལ་ཟེར་བ། ག་རེ་བྱས་ངའི་པ་ས་ཇེ་གི་ག་རེ་བྱས་པ་ཡིན་པ་ན་ལབ་ན། འདི་རེ་ཌི་ཡོ་ཤུགས་ཆེན་པོ་བཏང་བ་གཅིག་བྱས། ཁོ་རང་གིས་ང་མཉམ་དུ་སྐད་ཆ་མ་བཤད་པ་གཉིས་བྱས། ཨ་ནི་ཁོ་རང་གིས་ང་མཉམ་དུ་སེལ་ཕི་པི་ཆོ་པར་བརྒྱབ་པ་ཡིན་པ་ན། ང་དང་མཉམ་དུ་པར་བརྒྱབ་འགྲོ་བརྒྱབ་དུས་བྱས་པ་ཡིན་པ་ན། ཨ་ནི་ང་བསམ་བློ་འགྲོ་འཁྲུག་བྱས་མོ་ཊ་བཏང་ལ་སྐྱོན་རྒྱག་གི་རེད་ལབ་དགོས། འདི་པ་ས་ཇེ་ཨ་ཞེ་དང་ཞེ་ལབ་སོང་ཨ། འོ་དོ། ད་ཁྱོད་རང་གི་པ་ས་ཇེ་མཉམ་དུ་འགྲོ་དགོས་དུས་ཙམ་པ་ར། པ་ས་ཇེ་དེ་ཁྱོད་རང་གི་མདུན་ལོགས་ཀྱི་མོ་ཊ་གི་མདུན་ལོགས་ཀྱི་མི་དེ་གི་ད་ཁྱོད་ལ་མཉམ་དུ་པར་འགྲོ་རྒྱག་འགྲོ་དང་སྐད་ཆ་བཤད་མཚམས་བཞག་ད་འོ་འགྲོ་དགོས་དུས་གང་མཚམས་བཞག་འགྲོ་ཡིན་ས་རེད་གང་། དེའང་གང་ཟེར་བའི་ཤིན་སུ་ཏུ་ནུས་ལ་ད་ཕལ་ཆེར་རྒྱུན་ལྡན་འགྲོ་ཅིང་ད་འདིའི་དོན་དག་ངས་གསལ་བོ་དག་པོ་ཅིག་ད་མགོ་ཚོས་མ་སོང་། ད་ཕལ་ཆེར་དེ་འདྲ་འགྲོ་ཅིག་ཡིན་ས་རེད་བསམ་གི་འདུག་གཞི་ཁ་ལེག་སོང་ཟེར། ངས་ཁ་ལེག་སོང་རྒྱག་ཡ་རེད་ཟེར་ར། ཁོ་ཚ་ཡོང་གི་འདུག་ཨ། ཕལ་ཆེར་གྲོང་ཁྱེར་ནང་ལོགས་ནས་ན་ཁ་ལེག་སོང་བྱེད་ཆོག་མ་རེད་ཡ། གཞི་མི་ཕ་པ་གི་མ་གི་ང་བསྡད་ཡ་ལ་གྲ་སྒྲིག་བྱེད་དགོས་རེད་ཟེར། འདི་བི་ཡིན་རྒྱུ་བསམ་གི་འདུག་ང་བསྡད་ཡ་ལ་གྲ་སྒྲིག་བྱེད་དགོས་རེད་ཡ། འདི་ཁ་ལེག་སོང་ར། ཁོ་གལ་སྲིད་རྒྱབ་ལོགས་ལ་མ་ཤ་ཨ་གེ་བྱས་ནས་ཡོང་དགོས་ན་ར་ཁ་ལེག་སོང་བརྒྱབ་ན་འགྲིག་གོ་རེད། ཁོ་མདུན་ལོགས་ན་ཡོང་དགོས་འདུག་ཁོ་གི་མཐོང་གི་ར། ཁོ་ང་ཚོ་གྲོང་ཁྱེར་ནང་ལོགས་ནས་ད་ཨི་མར་ཇེན་སི་ཡིན་ན་མ་གཏོགས་ད་ཁ་ལེག་སོང་བརྒྱབ་ཆོག་གི་མ་རེད་ཡ། ད་འདི་ར། གཞི་ཟེར་གོ་70ཐམ་པ་ངས་བི་ཏི་སི་གོ་དི་པ་སེ། ངས་དི་པ་སེ་བྱེད་ཡ་ལ་ར་འདི་བྱེད་ཡ་རེད། འདི་ག་རེ། ཁོ་གི་མགྱོགས་ཚད་དེ་ར། 60 70 80རེད་འདུག་ཨ། 60 70 80། 80དེ་ཁོ་མེག་སི་མམ། མེག་སི་མམ་80ཐམ་པ་རེད། 80ཐམ་པ་ལ་མ་གཏོགས་ཁོ་འགྲོ་ཆོག་གི་མ་རེད་ཡ། ད་ངས་ཨོ་གི་མོན་ཏེ་དི་སི་ཊན་སི། ང་གཉིས་ཀྱི་བར་ལོགས་ཀྱི་དི་སི་ཊན་སི་ཡོད་ཨ། དཔེ་ཆུང་ཆུང་རེད་འདུག་ཡ། ཁྱོད་རིང་པོ་བཞག་དགོས་རེད། ངས་ད་གིན་ལབ་ཡིན་པ། དི་སི་ཊན་སི་དཔེ་རིང་པོ་བཞག་དགོས་རེད་ལབ་ཡིན་པ། སེ་ཀན་2བཞག་དགོས་རེད་ལབ་ཡིན་པ། ཨ་ནི། ཁོ་འདི་ཡིན་ན་ར། འདི་མིང་ལ་ག་རེ་ཟེར། མེ་ཐེ་དང་ཞོག་ཡི་ལབ་གི་རེད། མེ་ཐེ་དང་ཞོག་ཁོ་ནམ་བར་འདི་གི་ག་རེ་མཚོན་གོ་རེད་ཟེར། མེ་ཐེ་དང་ཞོག་མེ་ཐེ་དང་ཞོག་འདི་ག་རེ་གི་ཆེད་དུ་རེད་ལབ་ན་ཨེན་ཝ་རོན་མེན་ཊི་གི་ཆེད་དུ་རེད། འདི་ཤིང་སྡོང་ཅིག་བྲིས་འདུག་ཨ། ཤིང་སྡོང་གི་ཆེད་དུ། Je peux m'arrêter directement à gauche ཟེར་བ། À gauche འདི་ལ་ང་ཁ་ཐུག་བསྡད་ན་འགྲིག་གི་རེད་པས། སོང་ནས་ང་ཁ་ཐུག་ཕར་à gauche འདི་ས་ལ་སོང་བསྡད་ན་འགྲིག་གི་རེད་པས་ལ། ཕལ་ཆེར་བསྡད་ན་འགྲིག་གི་མ་རེད་ཡ། ཁྱོད་ལམ་ཀ་འདི་གང་ན་འདུག་ཡ། Stationnement direct à gauche། ཕར་à gauche འདི་ལ་སོང་ནས་སི་ཊེ་ཤན་མོང་བྱས་ན་འགྲིག་གི་རེད་པས་ཟེར། དེ་ར་ཕལ་ཆེར་འགྲིག་གོ་གི་མ་རེད། འདི་ལམ་ཀ་གཉིས་ཅན་གོ་རེད་འདུག་ལམ་ཀ་གཉིས་ཅན་གོ་རེད་འདུག་ལམ་ཀ་གཉིས་ཅན་གོ་ཡིན་ན་ཁྱོད་འདི་ལ་བསྡད་ཆོག་གི་མ་རེད། ཁྱོད་འདི་ས་ནས་ཕལ་ཆེར་བསྡད། ལམ་ཀ་གཉིས་ཅན་གོ་ཌ་བལ། ཌུ་བལ་སའིན་ག་རེ་རེད། ཌུ་བལ་སའིན་ས་རེད། ཆོག་མ་རེད། ཌུ་བལ་སའིན་རེད་འདུག་ཌུ་བལ་སའིན་ན་ར། ཁྱོད་ལམ་ཀ་འདི་སྒང་ན་ཕར་འགྲོ་ཉེན་རེད་འདུག་ཕར་འགྲོ་ཉེན་ན་ཁྱོད་ཕར་ཁ་ཐུག་འདི་ལ་སྐྱོག་ཅིག་འདི་ས་ནས་གཡོན་ཕྱོགས་ལ་སྐྱོག་ཅིག་གཡོན་ཕྱོགས་ནས་བསྡད་ཆོག་གི་མ་རེད། སི་ཊེ་ཤན་འདྲ་བྱེད་ཆོག་གི་མ་རེད། པར་ཀིང་འདྲ་བྱེད་ཆོག་གི་མ་རེད། Je continue mon dépassement ཟེར། ང་ཁ་ཐུག་ད་འདི་ལམ་ཀ་ན་མོ་ཊ་འགྲོ་གི་འདུག་ཡ། ཁ་ཐུག་ང་འདི་ཕར་དི་པ་སི་ཕར་བརྒལ་ནས་ཁོ་སྔོན་ན་འགྲོ་ན་འགྲིག་གི་རེད་ལ་ཟེར། འདི་ད་ཕལ་ཆེར་འགྲིག་གོ་གི་རེད། འགྲིག་གི་འདུག་འགྲིག་གི་འདུག་ཡ། མདུན་ལོགས་ན་མོ་ཊ་ཡོང་གི་མི་འདུག་ཡ། དེ་ནི་ཚང་མ་ཁྱོད་ཝི་ཟི་བི་ལི་ཊི་དེ་དཔེ་ཤུགས་ཆེན་པོ་རེད་འདུག་ཨ། འོ་ནི་ཕར་བརྒལ་ན་འགྲིག་གོ་རེད་ཁྱོད་རང་། ད་ ད་འདི་ནི་ད་གིན་དེ་རེད་ཡ། ང་ཚོ་འདི་ང་འདི་ནང་རྒྱག་ཡ་རག་མ་སོང་ཨ། 70་ནང་འགྲོ་དགོས་ན་ཁྱོད་རང་གི་vitesse དེ་augmenter distance sécurité ཁྱོད་གཉིས་ཀྱི་བར་ལ་གི་མདུན་ལོགས་གི་དེ་augmenter ཡ་ཤུགས་ཆེར་གཏང་དགོས་རེད། ཐག་རིང་གཏང་དགོས་རེད་ཟེར་བ། J'attends pour dépasser ང་ཁོ་སྔོན་ལ་ཡ་ལ་དེ་སུ་སྒུག་བསྡད་དགོས་རེད་ཟེར། འདི་ན་ཐིག་འདི་འདྲ་ཆུང་ཆུང་ཅིག་དང་རྒྱབ་ལོགས་ན་ལན་continue འདུག་ཨ། འདི་discontinue འདུག་ཨ། དེ་ཡིན་ན་ར་ཁྱོད་ཕར་ཕྱོགས་ཨ་བརྒལ་ཆོག་གི་རེད། སྤྱིར་བཏང་བརྒལ་ཆོག་གི་རེད། ཕར་ཕྱོགས་གི་མི་ཚུར་ཡོང་དགོས་ཙམ་པ་ཚུར་བརྒལ་ཆོག་གི་མ་རེད། ད་འདི་premier cycle ནང་ནས་རེད་ཡ། En cas de délit de fuite ར་ཨ་ཡང་occasionner un incident mortel བྱས་པ་ན་ལ་སོ་expose fortement ཅིག་ཡིན་པ་ར་ནི་བཙོན་ཁང་ནང་འཇུག་ཡིན་པ་ར། ཁྱོད་délit de fuite ལ་ན་hit and run ལ་ཁྱོད་རང་གི་མ་མི་ལ་ཤུ་accident བྱུང་ནས་ཁྱོད་ཤུ་བྱས་ནས་ཁྱོད་བྲོས་འགྲོ་ཡིན་པ་ན་ར། accident ལྷག་པར་དུ་accident mortel བྱུང་ཡིན་པ་ན་མི་དེ་ཤི་སོང་ཡིན་པ་ན་ད་ཁྱོད་དཔེ་ཉེས་པ་ཤུགས་ཆེན་པོ་འབབ་གི་རེད་ཡ། ཉེས་པ་དཔེ་བྱས་ན་ཚོ་དཔེ་བྱས་ཉེས་པ་བྱས་ན་ཚོ་བཏང་གི་རེད། ཁྱོད་རང་བཙོན་ཁང་ནང་འཇུག་གི་རེད། Ne pas s'arrêter après avoir occasionné un accident. Question numéro 40. Les balises annoncent une balise འདི་balise ཞིག་འདུག balise འདི་annonce ག་རེ་བྱེད་དགོས་རེད་ཟེར་ན་intersection འདི་intersection ག་ཅིག་balise རེད་ཡ། passage niveau འདི་balise ཅིག་འདུག་འདི་ར་ཕལ་ཆེར་passage niveau ག་ཅིག་balise རེད། རེད་དོ། balise འདི་འདུག་ད་འདི་ནི་ངས་ཁ་སང་ཨོ་འདི་དང་ངས་གཅིག་པ་མ་རེད། ག་རེ། འདི་balise ལབ་ན་འདི་balise གི་རྟགས་རེད། balise ལབ་ན་འདི་ལབ་དགོས་རེད། འདི་ག་ཅིག་ཡོད་ཨ། འདི་ལབ་ན་འདི་passage niveau ལབ་དགོས་རེད། passage niveau ལབ་ན་འདི་ལབ་དགོས་རེད། balise ལབ་ན་འདི་ལབ་དགོས་རེད། འདི་ན་རྟགས་གཅིག་འདུག་ཨ། འདི་ན་མི་ཊར་50་གི་མཚམས་ན་ད་passage niveau འདུག་ལབ་དགོས་རེད། passage niveau ལབ་ན་འདི་ལབ་དགོས་རེད། ཁ་སང་ངས་ཨོ་ཏོ་འདི་ཨོ་ནི་ཀ་ནང་ཁོངས་ནས་འགྲེལ་བཤད་རྒྱག་དུས་ཙམ་པ་passage niveau ལབ་ན་ཁོ་passage niveau གི་རྟགས་ཅིག་ཡོད་ཨ། དེ་ལ་passage niveau ལབ་སོང་། དེ་མ་རེད། passage niveau ལབ་ན་ར། འདི་ལ་ད་passage niveau ལབ་དགོས་རེད། འདི་ག་ཅིག་འདི་ལ་barrière ལབ་དགོས་རེད། འདི་ག་ཅིག་འདི་ལ་ཡིག་པ་ཅིག་ཡོད་ཨ། འདི་ལ་barrière ལབ་རེད། passage niveau avec barrière ལབ། འདི་ལ་barrière barrière དེ་ཐོག་ཏུ་passage niveau མཉམ་དུ་ཡོད་རྒྱུ་དེ་ལབ་དགོས་རེད། barrière avec passage niveau ལབ་རེད་འདི་ལ། ད་འདི་མི་ཊར་50་གི་མཚམས་ན་འདུག་ལབ། མི་ཊར་50་གི་འདི་རྟགས་གཅིག་འདུག་ཨ། དམར་པོ་གཅིག་འཐེན་འདུག་ཨ། འདི་མི་ཊར་50་གི་མཚམས་ན་ད་passage niveau འདུག་ལབ། གལ་སྲིད་རྟགས་གཉིས་ཡོད་ན་མི་ཊར་100་ལབ་དགོས། གསུམ་ཡོད་ན་མི་ཊར་150། མི་ཊར་150་གི་མཚམས་ན་ད་passage niveau ཡོད་རེད། ད་གཟབ་གཟབ་གྱིས་ལབ་དགོས། balise འདི་གཅིག་འདུག་ཨ། འདི་ན་དམར་པོ་གཅིག་རྟགས་འཐེན་ཡོད་ཨ། འདི་intersection ལབ་ན་བཞི་མདོ་ལབ་དགོས་རེད། འདི་ནས་ཕར་ཡོང་མཁན་ཚུར་ཡོང་འགྲོ་མཁན་ཡོད་ཨ། བཞི་མདོ་འདི་ལ་སུམ་མདོ་གཅིག་རེད་དོ། འདི་ད་སུམ་མདོ་རེད་དོ། སུམ་མདོ་འདི་འདྲ་ཡོད་རེད། འདི་གཟབ་གཟབ་གྱིས་ལབ་དགོས། འདི་ནས་ཁྱོད་ཕར་འགྲོ་དགོས་དུས་ཙམ་པ་རེད་བ། priorité à droite ལབ། འདི་ལ་རེད་བ། སྤྱིར་བཏང་འདི་ལ་ཐིག་དཀར་པོ་ཅིག་འཐེན་ད་ཡོད་ན་རེད་བ། ཁོ་ཐོབ་ཐང་ཡོད་མ། ཁོ་འདི་ཡོང་ཅིག་ཁོ་འདི་ནས་བསྡད་ཡ་རེད། ང་ཐོབ་ཐང་ཆེ་བ་ང་འགྲོ་ཤེས་ན་འགྲོ་དགོས་རེད། གལ་སྲིད་འདི་ན་དཀར་པོ་དང་bande d'arrêt ལབ་གི་རེད། bande d'arrêt དེ་དཀར་པོ་མེད་ཡ་ཅིག་དེའི་སྒང་ལ་འདི་ན་cédez le passage དང་stop དང་འདི་ཚོ་གང་གང་ག་གང་signalisation གཅིག་ར་མེད་ཡ་ཡིན་པ་ན་ཁོ་ལ་ཐོབ་ཐང་ཆེ་ཡ་ཡོད་རེད། དེ་མིན་ལ་priorité à droite ལབ་གི་རེད། ཁོ་ཕར་ཡོང་ཡ་རེད། ཁྱོད་རང་འདི་ནས་བསྡད་ཡ་རེད། བསྡད་ནས་ཁོ་ལ་ལམ་ཁ་སྤྲད་ཅིག་འགྲོ་གི་ཅིག